ད་ལན་དངོས་ཡོད་ཀྱི་ད་ཆ་མེད་ཁོ་འབྲེལ་བ་ཡོད་བསྡད་པ་གཤེན་རྡོ་རྗེ་དེ་ད་ཆ་སྟོན་པ་གཤེན་རབ་ཀྱི་གདུང་རྒྱུད་ཡིན་པ་དེ་ནི་ཧ་གོ་དགོས་ཁོ་རེད། སྟོན་པ་གཤེན་རབ་ནི་ཐུབ་པའི་སངས་རྒྱས་ད་ཆ་འཛམ་གླིང་འཇིག་རྟེན་ལ་འཁྲུངས་བསྡད་པ་དེ་རེད། སྐུ་ཡི་བཀོད་པ་འདི་ནི་སྤྲུལ་པའི་སྐུ་རྡོ་རྗེ་དེ་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་གི་ངོ་ལ་སྟོན་དེ་ལས་ད་ཆ་སྟོན་པ་གཤེན་རབ་དེ་རེད། མི་ཡི་འདུ་ཁང་ལ་འགྲོ་དེ་ལས་སྟོན་པ་ཁྲི་ཐོག་རྒྱལ་བ་དང་སྟོན་པ་གཤེན་རབ་དང་ད་དེ་ཚོ་ཐམས་ཅད་རྣམ་འགྱུར་འདྲ་མི་འདྲ་བྱས་ནས་སྐུ་ཚེ་གཅིག་ལ་མཛད་པ་12་མཛད་རྒྱུ་དེ་ཚོ་ཐམས་ཅད་ཀྱི་ཞི་རྒྱས་དབང་དྲག་གི་མཛད་པ་བསམ་གྱིས་མི་ཁྱབ་པ་ཞིག་བསྟན་བསྡད་པ་དེ་རེད། དེའི་ཐུགས་རྒྱུད་དང་ད་ཆ་རྒྱུད་པ་དེ་བྱས་པ་ཡིན་ན་སྐུ་ཡི་གདུང་རྒྱུད་ཀྱི་རྒྱུད་པ་དེ་མི་རེད། མི་ནི་ད་ཆ་གདུང་རྒྱུད་རྒྱལ་པོ་སྡེ་དྲུག་གི་ནང་ནས་ད་ཆ་ཤིང་གླང་འུ་དཀར་གྱི་བྱིན་གྱིས་བརླབས་པའི་གདུང་རྒྱུད་རེད་ཟེར་རེད་ད་ཆ། ཤིང་གླང་འུ་དཀར་གྱི་བྱིན་གྱིས་བརླབས་བྱ་ལས་ཀྱི་གདུང་རྒྱུད་དེ། རྒྱལ་པོ་སྡེ་དྲུག་གི་ནང་ནས་ད་ཆ་མི་སེ་ཆེན་རིགས་ལྔ་གི་བྱིན་གྱིས་བརླབས་བྱ་ལས་ལྔ་བྱས། ད་དེ་ད་ཆ་དོན་གཅིག་ད་གཙོ་བོ་དེ་གཤེན་རེད། ད་དེ་ནས་བཟུང་ནས་དེ་ནས་ད་རིམ་པ་བཞིན་དུ་མ་སྟོན་པ་སངས་རྒྱས་ཀྱི་གདུང་རྒྱུད་འཛིན་མཁན་ཀོང་ཚ་དབང་ལྡན་བྱས། དེ་ནས་མ་རིམ་པ་བཞིན་དུ་ད་ཆ་ནམ་མཁའ་སྣང་བ་གདུགས་ཅན་བྱས། དེ་ནས་སྣང་བ་གདུགས་ཅན་ནི་བོད་ལ་རྒྱལ་པོ་མི་ཁྲི་བཙན་པོ་གི་མཆོད་གནས་བྱས། དེ་རྒྱལ་གཤེན་མའི་མཆོད་ཡོན་གཉིས་མཛད་རྒྱུ་ལས། སྦྱིན་བདག་ནི་ད་ཆ་མི་ཁྲི་བཙན་པོ་བྱས། དེ་ནས་བླ་མ་ནམ་མཁའ་སྣང་བ་གདུགས་ཅན་བྱས། ད་དེ་འདྲ་བྱས་ནས་མ་རིམ་པ་བཞིན་དུ་བསྟན་པ་བྱུང་རབས་དང་རིམ་པ་བཞིན་དུ་བྱུང་། དེ་ནས་ད་ཆ་བྱུང་རབས་སྙན་བརྒྱུད་ཀྱི་ནང་ནས་རྗེས་ལུས་པ་ཐམས་ཅད་མང་པོ་ཞིག་གི་བརྒྱུད་པ་མི་ཡིན་མཁན་དང་། དེ་ནས་མ་རིམ་པ་བཞིན་དུ་ཞང་ཞུང་གི་མི་དེ་ཡོད་ལ་ཁྱུང་པོ་མ་དང་མི་དང་ད་གཤེན་དང་ད་དེ་འདྲ་བཟོ་རྒྱུ་མང་པོ་ཞིག་བྱུང་ཚར་རེད་དེ། དེ་ནས་ད་དེ་ནས་མ་ད་གོ་ཆོད་ས་ཞིག་བལྟས་དུས་ནི་དུས་ཀྱི་འཕོ་འགྱུར་མང་པོ་ཞིག་བྱུང་ཚར། དེ་འདྲ་བྱས་དུས་དེ་ནས་ད་བང་ཚང་རྩེ་ལ་འདི་མི་གཤེན་ཀླུ་དགའ་དེ་ནི་སྐད་གྲགས་ཆེན་པོ་བྱུང་རེད། དེ་ཚུན་ཆད་དེ་ནས་ད་ཆ་ཧ་ལས་ལས་རྩ་ཆེན་པོ་བྱུང་བ་རེད། དེ་ནས་མ་སྤྱི་དང་རྒྱུན་འཛིན་རིང་བོ་བྱས་ཏེ་ཁོང་རེ་ལ་སྲས་གཉིས་བྱས། བྱང་ཆུབ་རྒྱལ་མཚན་རིན་ཆེན་རྒྱལ་མཚན་གཉིས་བྱས། དེ་ནས་དེ་གཉིས་ཆུང་བསྡད་དུས་ཁོང་རེ་དགོངས་པ་རྫོགས་སོང་། དེ་ནས་ད་དེ་ནས་མ་དེ་དུས་གཏེར་མ་གི་ཡི་གེ་ཐམས་ཅད་ཚང་མ་དེ་ཞུ་ཡིག་ལེགས་པོ་གི་ལ་བསྐུར། ཞུ་ཡིག་ལེགས་པོ་ལ་བསྐུར་བཞག་དུས་ཞུ་ཡིག་ལེགས་པོ་ལ་ད་ཆ་གསུང་རྒྱུ་སྐོར་ལ་ད་ཆ་སྤུ་གུ་གཉིས་པོ་དེ་ད་ལྟ་བདག་པོ་ཐོབ་རྒྱུ་མ་རེད། ཁྱོད་བདག་པོ་བརྒྱབ་སོང་། སྤུ་གུ་གཉིས་པོ་ཡར་ཚར་དུས་ཕར་མར་གནང་དགོས་རེད་ཅེས་གསུངས་བཞག་དུས་དེ་ནས་སྤུ་གུ་གཉིས་པོ་ཡར་ཚར་དུས་དེ་ནས་ཞུ་ཡིག་ལེགས་པོ་གིས་དེ་གཏེར་མ་ཚང་མ་དེ་ལ་དཔེ་བཤུས། དཔེ་དག་འདོན་བྱས་ནས་ཡག་པོ་བྱས་ནས་བཤུས། དེ་ནས་སྤུ་གུ་གཉིས་པོ་ཡར་ཚར་དུས་དེ་ནས་ད་ཆ་གསར་པ་དེ་དགོས་སོ། གཏེར་ཤོག་དགོས་ཟེར་དུས་སྤུ་གུ་གཉིས་པོས་ད་ཆ་གསར་པ་དགོས་ཟེར་བདམས་བཞག་ལེ་རེད་བཟོ་འཕྲོ་རེད། དེ་ནས་དེའི་ཚུན་ཆད་ནི་ད་མའི་བླ་བརྒྱུད་ཀྱི་དབང་དུ་བྱས་ན་དེ་ནས་དེའི་ཚུན་ཆད་དེ་ནས་ཞལ་བཞུགས་པ་ཚང་མ་ཁོ་ད་ཆ་གཤེན་ཚང་གི་བླ་བརྒྱུད་རིམ་པ་ཅན་དེ་རྣམ་ཐར་འོ་རེད། ད་བླ་མ་མང་པོ་མཛད་ཡས་ལས་རིམ་པ་རིམ་པ་འོ་རེད། དེ་ཚོ་ཤེས་ཀྱི་རེད་དེ། ད་དེ་ནང་ནས་ད་སེམས་མ་ད་དངོས་ཡོད་ང་རང་མཐོང་མྱོང་ས་མཇལ་མྱོང་ས་དབང་ཞུ་མྱོང་ས་ནི་འཛམ་གླིང་རིན་པོ་ཆེ་རེད། མ་རྒྱུད་ཀྱི་དབང་ཞུ་མྱོང་། དེ་ད་སེམས་མ་དེ་མ་འོངས་ལུང་བསྟན་སྲིད་པ་རྒྱུད་ཀྱི་ཁ་རྫོང་ནང་ན་ད་ལྟ་མི་རིགས་ཀྱི་གདུང་རྒྱུད་ཉག་ཕྲ་མོ་བྱུང་། དེ་དུས་གདུང་རྒྱུད་ཆད་པ་འདྲ་ཡང་ཆད་མི་སྲིད་གསུངས། དྲན་པ་ནང་གི་ཁོང་རེ་གསུངས་རེད་ཟེར་ནས་དེ་ངའི་བླ་མ་གིས་གསུངས་མྱོང་། དེ་ཡི་གེ་ནང་ལ་དེ་རུ་འདུག་དང་འདུག་དེ་དུས་ད་ཆ་དེ་ནས་འཛིན་སྐྱོང་བྱེད་མཁན་འདྲ་བོ་རྒྱུན་འཛིན་དེ་སྐུ་ཤ་སྨུག་ལ་གཟི་བརྗིད་ཆེ། དེ་བཞིན་བཟོ་རྒྱུ་འདུག་དེ་ད་ད་སེམས་མ་དེ་ཚོ་ཐམས་ཅད་དངོས་གནས་ཧ་ལས་ལས་ཀྱི་ངའི་བླ་མ་བཤད་པ་མང་པོ་བརྒྱབ་མྱོང་། འཛམ་གླིང་རིན་པོ་ཆེ་དགུན་ཐོག་རྩེ་ལ་ངོ་སོ་གཉིས་ཐོག་གཅིག་པ་བྱས་ནས་བཞུགས་མྱོང་རེད། བོད་གནམ་མཚོ་ཁ་ལ། དེ་ནས་ད་ད་སེམས་མ་དེ་གི་སྲས་ནི་ད་མ་ཐུགས་རྗེ་ཉི་མ་རེད། ད་དེ་གི་སྲས་ད་ཆ་སྲས་རྒྱུན་མ་ཆད་པ་ད་ལྟ་དངོས་ཡོད་དེ་ཡོད་བསྡད་པ་དེ་ཚོ་ཐམས་ཅད་ལ་ཁོ་མ་ག་རེ་ཡིན་ན་མིན་ན་ཚང་མ་གི་ད་ཆ་དུས་སྐབས་དེ་ཡི་ནང་ན་ད་མ་ཆད་པ་བྱས་ནས་ད་ཆ་འདུལ་གྱི་གསུང་འབུམ་བཞུགས་བསྡད་ཀྱི་དེ་ནི་ཤིན་ཏུ་སྐལ་པ་བཟང་། གདུང་རྒྱུན་མ་ཆད་པའི་དངོས་གནས་ལུང་བསྟན་ཡོད་པ་དེ་བ་ནང་བཞིན་ཡིན་གྱི་རེད་བསམ་ནས་རང་གི་ཡིད་ཆེས་དད་པ་བསམ་གྱིས་མི་ཁྱབ་པ་ཡོད་ཐག་ཆོད་ཡོད། ད་དེ་ད་ཆ་དེ་འདྲ་བྱེད་དུས་ང་ཚོ་སྐལ་པ་བཟང་པོ་རེད་བསམ་བསམ་རེད། ད་ཆ་སྲུང་མ་བོན་པོ་ཐམས་ཅད་ཀྱི། དེང་སང་ད་ཞིབ་འཇུག་བྱེད་མཁན་ཐམས་ཅད་ཧ་མ་གོ་ཆེ་ཤོས་ན་ཡིན་པ་ཤེས་རབ་རྩ་ཆེན་པོར་འཛུལ་ཤོག་ནི་མིན་མི་ཤེས། དེ་མ་གཏོགས་ས་གི་དེ་ཁོ་ཤེས་སོང་ད་ཆ་ཡ་རེ་མ་རེ་སྐད་ཆ་བཤད་དུ་འདི་འོང་རྩ་ཆེ་དགོས་ན་མེད། རྩ་ཆེ་ཆུང་གི་ཆེ་ནས་བཤད་དགོས་ན་སུ་དེ་བཤད་ཤེས་ཀྱི་མ་རེད། དེ་ལས་ལྷག་སེ་སྟོན་པ་གཤེན་རབ་བརྒྱུད་པ་རེད། དོན་གདུང་རྒྱུད་རེད་དོ་རེད་དེ། དེ་ནི་དེ་ལ་སུས་ཆ་ཤེས། དེ་དད་པ་མི་བྱུང་མཁན་ནི་མི་བྱུང་མཁན་རེད། སྟོན་པ་སངས་རྒྱས་བརྩི་བཀུར་མི་བྱུང་མཁན་འོ་ཅི་རེད། དེང་སང་ཞིབ་འཇུག་བྱེད་མཁན་མང་དྲགས་དུས་འདྲ་མི་འདྲ་རྫོགས་ཤོག་ཅི་རེད་དོ་ཆ་ཤེས། ང་རང་བསམ་པ་ལ་ནི་དེ་ལས་ལྷག་སུ་ད་ལྟ་ཚེ་སངས་རྒྱས་ལ་སྐྱབས་སུ་མཆིའོ་རྫོགས་དགོས་ན་སངས་རྒྱས་ཀྱི་གདུང་རྒྱུད་རེད། དེ་ནི་ད་དེ་ལ་སུ་སྐྱབས་རྫོགས། དེ་ནི་ད་རྩ་ཆེ་མི་ཆེ་ཤེས་དགོས་ན་སུས་ཤེས་ཤེས་དེ། དེ་ཚོ་ཐམས་ཅད་དད་པ་དམ་ཚིག་མ་ནོར་བ་བྱེད་དགོས་རེད་མ་གཏོགས་ཟེར་གི། ད་དེང་སང་འདི་དུས་ཀྱི་འགྱུར་བ་རེད། ཚེ་འདི་ནང་རེད། ཚེ་འདྲ་མི་འདྲ་མང་པོ་བཤད་ཡ་རེད་མ་རེད་གོ། ཚེ་དེ་རིང་བྱེད་ཚེ་ཚང་མ་ལ་ཆགས་འཇུག་ལོག་གི་རྗེས་འཛིན་བྱེད་དེ་ཡོད་བྱེད་ཚོད་ཀྱང་འོ་ས་མ་རེད་བསམ་བསམ་རེད། ཚང་མ་གི་དེ་ཚོ་ཐམས་ཅད་དད་པ་འཇོག་མི་མོས་པ་བྱེད་རྒྱུ་ནི་བསོད་ནམས་ཚོགས་པ་རེད་བསམ་ཤེས་འདུག་ད་ལྟ་ཡོད་བསྡད་པ་དེ་བདག་པོ་ཡག་པོ་རྒྱབ་ཤེས་དགོས་རེད། ད་ག་རེ་ཡིན་མིན་ནི་འཕྲོ་བརླག་མ་རེད་ལས་ཚེ། དེ་དང་ཚང་མ་གི་ཧ་གོ་དགོས་རེད། བོན་པོའི་གདུང་དྲུག་བོན་གྱི་གདུང་དྲུག་བོན་གྱི་བྱས་ཟེར། ཚང་མ་གི་ད་ཆེན་ཏོག་ཙམ་ཉམ་ཐག་ལི་དང་བསྟན་པ་ད་ཆེན་ཉག་ཕྲ་ས་ཐམས་ཅད་ལ་དེ་མཐུན་རྐྱེན་བྱས་ནས་ད་འདི་ཕར་ལྟ་བསྡད་དུས་ན་ད་ཆེན་གང་ལ་གང་འཚམ་ཚེ་ཚང་མ་གི་ད་ཆེན་ཧ་ར་བ་ར་བྱེད་དུ་སང་སང་རེད། དེ་ནས་དགོན་པ་ཐམས་ཅད་རང་རང་སོ་སོ་གི་ནང་ལ་ཁོ་ག་ཚད་ཐུབ་ཐུབ་གི་རྩ་དུ་བཤད་གྲྭ་རེད་བསམ་ནས་སྒྲུབ་གྲྭ་རེད་བསམ་ནས་བཙན་གི་མང་གི་བྱེད་ཤེས་འདུག་ད་མཐའ་ག་ཚོད་ཕུལ་རྒྱུ་ཆེ་ཤེས་དེ་མ་རེད། ཁོ་བསམ་མཐོང་ནི་དཔེ་ཡག་མ་རེད་བསམ་ཤེས་འདུག་དེ་ནས་ད་དེ་ཚོ་ཐམས་ཅད་ནི་དེ་མེད་མགོ་རེ་རེ་བྱས། མེད་རྒྱུ་དེ་རྗེས་བྱས་ཚར་དུས་ཚང་མ་གི་ད་ཞིག་ཅེ་སློབ་པ་སློབ་གཉེར་བྱེད་རྒྱུ་ཡིན་ན་ད་ཞིག་ཡག་པོ་འོང་རྒྱུ་རེད།